ཚང་མ་གཅིག་པ་མ་རེད། ད་བོད་པ་ཚང་མ་སེམས་ནང་ལ་དཀའ་ངལ་ཡོད་དེ་སྟོན་སྟངས་འདྲ་མ་འདྲ་རེད། རེད་མ་རེད། ཡུ་རོབ་བོད་ཀྱི་གནས་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཧྥ་རན་སི་གནས་བཞུགས་བོད་དོན་ལས་འགུལ་བ་བསོད་ནམས་དོན་གྲུབ་ལགས་ནས་ཕྱི་ཟླ་4་པའི་ཚེས་1་ནས་འགོ་འཛུགས་ཀྱིས་ཟླ་ངོ་2་ལྷག་ཙམ་རིང་ཧྥ་རན་སི་རྒྱལ་ཡོངས་སུ་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་ཤིག་གནང་བཞིན་པ་རེད་འདུག། ང་བསམ་བློ་འཁོར་གྱི་འདུག། ཁ་ཤས་ཅིག་གིས་འཇོན་ན་རེད་མ། སོ་སོ་སྐྱིད་པོ་འཇོན་དགོས་མ། ད་ལྟ་མིའི་ཚབ་བྱས་ནས་ས་ཆ་ཟིན་ལོ་5་བྱས་ད་ལོ་10་བྱས་འདི་བསྡད་ན། ཁྱེད་རང་རེད་བ། ཁྱེད་རང་གི་ངོ་སྤྲོད་མདོར་བསྡུས་བྱེད་རོགས། ཁྱེད་རང་ཨ་ནི་ག་པར་བཞུགས་ཀྱི་ཡོད་མེད། ཨ་ནི་ཧྥ་རན་སི་ལ་ག་དུས་ཕེབས་ཡིན་མེད། ཨ་ནི་ད་ལྟ་བར་དུ་ད་རིང་གཅིག་པོ་མིན་པ་བྱས་ཁྱེད་རང་བོད་དོན་ཐོག་ལ་ནམ་རྒྱུན་ནས་ཐུགས་སྣང་གནང་ནས་དང་ལས་འགུལ་སྤེལ་ནས་བྱེད་རོགས་དོ། དེ་འདྲ་ག་རེ་ག་རེ་གནང་གི་ཡོད། འོ་འདི་ངོ་སྤྲོད་མདོར་བསྡུས་ཤིག། ངའི་མིང་ལ་བསོད་ནམས་དོན་གྲུབ་ལབ་ཀྱི་ཡོད། ད་ང་ཧྥ་རན་སི་གི་ལྷོ་ཤར་གྱི་ཨ་ནི་མཚམས་ད་ནི་གོ་ནོབ་ལབ་ཀྱི་རྒྱལ་ས་དེ་བསྡད་ཀྱི་ཡོད། ད་ངའི་ལས་འགུལ་སྤེལ་བསྡད་ཡོད་དེ་གཙོ་བོ་ནང་ན་ང་ད་ལྟ་ལྕགས་རྟ་ཞོན་གཅིག་པོ་མ་རེད། སྤྱིར་བཏང་ད་ལྟ་ལི་ཡོང་ལ་ཡ་ལོ་རྟག་པར་དུས་ཆེན་ཅིག་ཡོད་རེད། འཛམ་གླིང་ཨ་ནི་རྒྱལ་དར་ཉིན་མོ་ལབ་ཅིག། འོ་དེ་ལ་ང་ལོ་རྟག་པར་མཉམ་ཞུགས་བྱེད་བསྡད་ཀྱི་ཡོད། ད་དེའི་ཆེད་དུ་ངས་ད་ལྟ་ཨ་ནི་ཧྥ་རན་སི་ནང་ལ་ད་དོན་གཅོད་སྐུ་ངོ་དོན་གཅོད་ལས་སྣེ་རེད། དེ་ཚོ་ཚང་མ་ལ་ལོ་རྟག་གསུམ་གསུམ་ལབ་ཡོད་རེད། དེ་འདྲས་བྱས་ནས་ང་ཚོ་ལ་ད་ཆོག་མཆན་ཞུ་རོགས་གྱིས། དེ་ལ་ཆོག་མཆན་ཞུས་ན་ང་ཚོ་ལ་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་ཐོབ་ཐང་འདུག། ཡིན་ནའི་ད་ལྟ་བར་དུ་ལན་སྤྲད་ཡོད་མ་རེད། ད་ལོ་3་འགྲོ་གི་འདུག། ཨ་ནི་ལོ་3་ད་ལྟ་བར་དུ་ལན་སྤྲད་མ་སོང་། ཨ་ནི་ཧྥ་རན་སི་ནང་ད་ལྟ་ཟློས་གར་ཚོགས་པ་ཡོད་རེད། ཟློས་གར་ཚོགས་པ་དེ་ཚོ་ཡིན་ནའི་ཕལ་ཆེར་བྱས་ན་པེ་རིས་ནས་མར་ལི་ཡོང་ལ་ཡོད་ན། ཨ་ནི་འཛིན་བྱང་ལ་སྒོར་མོ་5་རེད། ང་འགྲོ་ཡིན་ན་ཕི་ནས་ཕར་ལི་ཡོང་ནས་ང་རང་བསྡད་ས་ནས་ལི་ཡོང་ལ་འགྲོ་ན་སྒོར་མོ་28་རེད། ད་དེ་འདྲས་ཅིག་གི་ཟློས་གར་ཚོགས་པ་དེ་ཚོ་མང་ལ། ནང་ཁང་པ་སྟོང་པ་ན་འཁྲབ་མ་བསྡད་པ་བྱས་མི་གི་ནང་མ་ཐང་ན་མ་འཁྲབ་ནས་མི་དཀྱིལ་ལ་རྒྱལ་ཁབ་34་རེད། 34་མདུན་ལ་འཁྲབ་པ་ལེན་ན་ཡག་པོ་འདུག། གཞན་པ་ནང་གཅིག་ནང་ལ་འཁྲབ་བསྡད་ན་ཕྱི་རྒྱལ་མི་20་30་ཅིག་སྟོན་ན་ད་དཔེ་དེ་འཛམ་བུ་གླིང་ཡོད་ས་ཚང་མ་མཐོང་ས་ལ་སྟོན་ན། ཨ་ནི་ངས་དེ་འདྲའི་རེ་བ་མང་པོ་བརྒྱབ་ཡིན་ནའི་ད་ལྟ་བར་དུ་དེ་ཁས་མ་ལེན་དུས་བློ་ཕམ་འདྲ་བོ་ཞིག་ཡོད། ཧྥ་རན་སི་རྒྱལ་ཡོངས་ནང་ལོགས་ལ་རྐང་འཁོར་སྐོར་སྐྱོད་བྱས་ནས་ད་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་སྤེལ་བྱས་ཟླ་བ་2་ལྷག་ཙམ་ཕྱིན་པ་རེད་བ། ད་ཁྱེད་རང་དེའི་ལས་འགུལ་དེ་སྤེལ་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དང་། དེ་ནས་དགོས་འདུན་གཙོ་བོ་ག་རེ་ཡིན་མིན་དང་། ཨ་ནི་ལས་འགུལ་དེ་ག་དུས་ནས་འགོ་བཙུགས་ཡིན་མིན་ངོ་སྤྲོད་ཞིག་གནང་རོགས་གནང་། ད་ལས་འགུལ་དེ་སྤྱི་ཟླ་4་པའི་ཚེས་1་ནས་འགོ་བཙུགས་རྒྱུ་རེད། ཨ་ནི་ད་དམིགས་ཡུལ་གཙོ་བོ་དེ་གཞོན་སྐྱེས་ཚོ་ལ་སེམས་ཤུགས་སྤར་ཡ། ད་སྤྱིར་བཏང་གཞོན་སྐྱེས་ཚོ་ཞེ་དྲག་བྱེད་དགོས་རེད། ད་ང་ཚོ་ལྷག་གི་མང་བ་བྱེད་དགོས་རེད་ད། ཡིན་ན་ཡང་ཁོ་ཚོར་སེམས་ཤུགས་སྤར་ཡ་བྱེད་སྟངས་ད་མ་འདྲ་བ་ཅིག་གི་ཐོག་ནས། ཨ་ནི་འགའ་ཤས་ཀྱི་ཐོག་ནས་རིག་གཞུང་བདག་པོ་རྒྱག་གི་ཐོག་ནས་གཞས་འཁྲབ་དགོས་རེད། འགའ་ཤས་ཅིག་གིས་ད་རྩོམ་འབྲི་དགོས་རེད། ད་འགའ་ཤས་ཅིག་གིས་ད་འདྲ་མ་འདྲ་ཅིག་ད་གཞས་ཞབས་བྲོ་འཁྲབ་ནས་འདྲ་མ་འདྲ་ཅིག་ད་འོ་དེ་འདྲ་འགྲོ། ད་ཐབས་ལམ་འདྲ་མ་འདྲ་ཐོག་ནས་བོད་ཁྱབ་བསྒྲགས་བཟོ་ཡ་དེ་འོ་དེ་གི་རེད། ད་གཙོ་བོ་དེ་གཞོན་སྐྱེས་ཚོ་ལ་སེམས་ཤུགས་སྤར་ཡ་འགྲོ་ཅིང་། ལགས་སོ། ཨ་ནི་ཁྱེད་རང་གི་ལས་འགུལ་འདི་རྒྱུན་རིང་ལོས་འགོ་བཟུང་ས་གནས་ག་བ་ག་བ་ནས་སྐོར་སྐྱོད་གནང་བས། དེ་ངས་ད་གིན་ལབ་པ་ནང་བཞིན་སྤྱི་ཟླ་4་པའི་ཚེས་1་ནས་འགོ་བཙུགས་རེད། དང་པོ་འགོ་བཙུགས་ས་དེ་ང་རང་བསྡད་ས་དེ་གོ་ནོབ་ནས་འགོ་བཙུགས་རེད། གོ་ནོབ་ནས་འགོ་བཙུགས་ནས་ད་ལྟ་ཝ་ལོན་སི། ཝ་ལོན་སི་ནས་ཕར་མག་སེལ། མག་སེལ་ནས་ནིམ། མོན་པི་ལི། ཏུ་ལུ་སི། བོར་ཏོ། ཏུ་ལུ་སི་ཡར་འཛེགས་ནས་ད་ལྟ་བར་དུ་དི་ཇོན། དི་ཇོན་ནས་པེ་རི་སི་ལ་ཡར་སླེབས་རྒྱུ་རེད། ད་དེ་ནས་མར་མུ་མཐུད་མར་ཟླ་བ་གཅིག་ཅིག་འགྲོ་ཡ་འཆར་གཞི་ཡོད། ཁྱེད་རང་གིས་ད་ས་གནས་མང་པོ་ཅིག་ལ་དངོས་གནས་ད་སོ་སོ་གིས་དཀའ་ལས་བརྒྱབ་ནས་རེད་བ། ཨ་ནི་ཅིག་ངལ་བ་ཆེ་སེ་ཕྱིན་ནས་ད་དུ་ལས་འགུལ་སྤེལ་བ་རེད་བ། དེ་རིང་ལ་ཡ་ད་ཡུལ་མི་མང་པོ་ཅིག་དང་ཐུག་འཕྲད་བྱས་པ་དེ་འདྲ་ང་ཚོ་པར་མཐོང་སོང་། ཨ་ནི་ཁོ་རང་ཚོའི་ངོས་ནས་བོད་དོན་ཐོག་ལ་ཡ་ཅིག་རྒྱབ་སྐྱོར་གྱི་རྣམ་པ་རོ་ཞིག་ག་འདྲ་འདུག། ཨ་ནི་ཁོ་རང་ཚོ་གི་དོ་སྣང་ཆེ་ལོས་རོ་བྱུང་སོང་། ད་ལྟ་བར་དུ་ཁྱོད་རང་འདོད་པ་ཁེངས་པ་རོ་བྱུང་སོང་། ཇི་ལྟར་ད་ང་ད་ལྟ་དུས་ལམ་ཁ་འགྲོ་གི་འགྲོ་ཐུག་ཏུ་རྒྱུ་ཚང་མ་ཕྱི་རྒྱལ་མི་ཐུག་ཏུ་རྒྱུ་ཚང་མ་ང་གི་ཕར་ཐུག་ག་འགྲོ་རྒྱུ་མ་རེད། ཁོ་ཚོ་ཚུར་ཐུག་ག་སླེབས་རྒྱུ་རེད། ཁོ་ཚོ་ཚུར་ཐུག་ཨ་ནི་ང་རྗེས་ནས་ཁོ་ཚོ་ས་ཆ་དེ་ག་བ་ཡོད་མེད་སྐད་ཆ་དྲིས། ཨ་ནི་ཁོ་ཚོ་ཕར་ཐུག་ག་འགྲོ་རྒྱུ། འོ་འདྲ་འགྲོ་ཅི་རེད། ད་འདི་ན་ཕྱི་རྒྱལ་མི་ཚང་མ་རོགས་བྱས་ན་དབུ་མའི་ལམ་ཁས་མ་ལེན་དུ་ཉིད་རྐྱང་རྐྱང་རེད་འདུག། ད་ད་ལྟ་ཆ་ན་ངས་ཡང་ག་ཅི་ན་ཁོ་ཚོ་ཚང་མ་ན་རང་བཙན་སྒང་ལ་རྩོད་ཉེ། ཨ་ནི་དཔེ་ཆ་ཁོ་རང་ཚོ་སྟོད་ཐུང་བཟོས་བས་ནི་རེད། ད་ག་རེ་བཟོས་བས་ན་ཚང་མ་རང་བཙན་རང་ཡིན་ལབ་ཉེ་མ་གཏོགས་རྒྱ་འོག་ལ་བསྡད་ཀྱི་མེད་ལབ་ཉེ་ཕྱི་རྒྱལ་མི་དེ་འདྲ་རྐྱང་རྐྱང་རེད་བྱ། འོ་དེ་གཅིག་བྱས། ཨ་ནི་ཁོ་ཚོ་འགྲོ་ཡིན་ན་ག་རེ་སྒང་ལ་སེམས་ཤུགས་ཆག་ཞིག་ལབ་ན། ད་བར་དུ་བཙན་བྱོལ་བོད་གཞུང་ལབ་དེ་མིང་འདི་སྒང་ལ་ད་འཛམ་བུ་གླིང་གི་ཁས་ལེན་ཡ་ལ་ཁོ་ཚོ་དཀའ་ལས་མང་པོ་བརྒྱབ་ཡོད་ལ། ད་དཀའ་ལས་མང་པོ་བརྒྱབ་ཡོད། ཡིན་ན་ཡང་བོད་པ་རང་གི་ཨ་ནི་མིང་དེ་བོད་པ་རང་གི་མེད་པ་བཟོས་ཡོད། ཨ་ནི་བཙན་བྱོལ་གཞུང་ལབ་དེ་སྒྲིག་འཛུགས་ལ་བསྒྱུར་སོང་། ད་ང་ཚོ་སེམས་ཤུགས་ཆག་སོང་། འདི་སྒང་ལ་ང་ཚོ་ལས་ཀ་བྱེད་ཀྱི་མེད། ད་ང་ཚོ་བྱེད་དགོས་ཡ་དེ་ཁྱོད་ཚོ་ལ་དཔལ་འབྱོར་ཏོག་ཙམ་རྒྱབ་སྐྱོར་བྱེད་ཀྱི་མ་གཏོགས་ཆབ་སྲིད་སྒང་ལ་ཞེ་དྲག་བྱེད་ཀྱི་མེད་ལབ་མཁན་རེད་མང་པོ་ཐུག་སོང་། ཨོ། ཨ་ནི་ཁྱེད་རང་ད་ད་རིང་པེ་རི་སི་ལ་འབྱོར་ཡོད་རེད་བ། ད་ད་དུང་མུ་མཐུད་ནས་ལས་འགུལ་འདི་སྤེལ་ཡ་རེད་བས། མཇུག་ག་དུས་འགྲིལ་ཡ་རེད། དེ་ནས་ཁྱེད་རང་འཆར་གཞི་ག་རེ་ཡོད་ད། ད་སྤྱིར་བཏང་གི་དང་པོ་དེ་ལ་ཧྥ་རན་སི་གཅིག་པོ་སྐོར་ཡ་འཆར་གཞི་མ་གཏོགས་གཞན་པ་ཞིག་གང་ཡང་མེད། ད་ཡང་མི་མང་གི་རྒྱབ་སྐྱོར་བྱེད་སྟངས་དེ་ཚོ་ཚང་མ་དཔེ་མི་སྲིད་མཐོང་ཡོད་དུས་ཅིག་ཞལ་འདེབས་སྤྲད་ནས་རེད། ས་ཆ་ག་བ་འགྲོ་ནས་སྐད་ཆ་དྲིས་ཡོད་ན་ཅིག་ཟ་ས་འཐུང་ས་ཚང་མ་རེད་ཅིག་གྲ་སྒྲིག་བྱེད་སྟངས་ལྟར་དེ་གི་སེམས་ཤུགས་དཔེ་རྒྱ་སྐྱེད་ནས་ད་དུ་ད་ཡོ་རོབ་སྐོར་ཡ་གི་འཆར་གཞི་ཡོད། ལོ་རྗེས་མ་འདུག་ཅིག་ལོ་གཅིག་ལོ་མཇུག་མ་ད་ཡུ་རོབ་ལ་སྐོར་སྐྱོད་མུ་མཐུད་ནས་གནང་ཡ་འཆར་གཞི་ཡོད་རེད་བ། ཡིན་ནའི་ཧྥ་རན་སི་རྒྱལ་ཡོངས་ནང་སྐོར་སྐྱོད་དེ་ད་ད་ལྟ་པེ་རི་སི་ནས་རེ་ཞིག་མཚམས་བཞག་ཡོད་རེད་བས། མཚམས་བཞག་ཡ་མ་རེད། ད་ལྟ་ཟླ་བ་གཅིག་འདུག་སེ་མར་འགྲོ་ནས་ད་ལྟ་ས་ཆ་རྩ་ཆེ་ཤོས་ད་རྩ་ཆེ་ཤོས་ལས་ནས་གལ་ཆེ་ཤོས་དེ་ད་ལྟ་ཇི་ནི་ཝ་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་འགྲོ་ཡ་དེ་འཆར་གཞི་དེ། དེ་ནི་ཁྱེད་རང་གིས་ད་ལྟ་ད་ལས་འགུལ་འདི་གི་དམིགས་ཡུལ་གཙོ་བོ་འདི་གཞོན་སྐྱེས་འདི་ཚོ་ལ་སེམས་ཤུགས་སྤར་ཡ་དང་སེམས་འགུལ་ཐེབས་ཡ་དེ་འདྲ་གི་ཆེད་དུ་རེད་དོ། ད་དེ་ཡིན་ན་ག་རེ་ཟེར། དེ་རིང་ཁ་སང་འདྲ་བོ་བྱས་ན་ཅིག་ང་ཚོ་བོད་པའི་ཚོགས་པ་ཡིན་ན་རེད། སྒེར་ཡིན་ན་རེད། ལས་འགུལ་སྤེལ་ནས་དཔེ་ཉུང་ཉུང་ཆགས་འདུག་ར་བ། དེ་གང་ཁྱེད་རང་མི་གཅིག་གིས་ད་དཀའ་ལས་བརྒྱབ་ནས་ལས་འགུལ་སྤེལ་དགོས་ར་བ། ད་ཡིན་ནའི་ལས་འགུལ་དེའི་བརྒྱུད་ནས་རྒྱ་ནག་གཞུང་ཡིན་ན་རེད། བོད་ནང་ལ་བཞུགས་ནས་བོད་རིགས་སྤུན་ཟླ་དེ་ཚོ་ལ་ཁྱེད་རང་དམིགས་བསལ་གྱི་བརྡ་ལན་འདྲ་བོ་དང་ཡང་དགོས་འདུན་འདྲ་བོ་དམིགས་བསལ་ཡོད། ད་སྤྱིར་བཏང་ང་ལས་འགུལ་སྤེལ་ནས་ཅིག་མི་ཚང་མ་ལས་འགུལ་སྤེལ་དགོས་ངེས་པ་ཡོད་མ་རེད། ཁ་ཅན་ང་ད་ལྕགས་རྟ་ཞོན་ནས་ཏོ་ཁྱབ་བསྒྲགས་རོགས་འགྲོ་མི་ཅིག་ངས་ལྕགས་རྟ་ཞོན་སྟངས་ལ་དབྱིངས་འགྲོ་ཕར་ཅིག་བྱེད་རོགས་མ་གཏོགས། སྤྱིར་བཏང་བོད་ཀྱི་ཆེད་དུ་རྩོམ་བྲིས་ནས་ཉིན་མཚན་མེད་པར་རྩོམ་བྲིས་བསྡད་མཁན་རྒྱ་ལ་ཁ་གཏད་བཅག་བསྡད་མཁན་ཡོད་རེད། ད་དེ་ཚོ་མིག་གིས་མཐོང་གི་མ་རེད། བྱེད་བསྡད་མཁན་མང་པོ་ཡོད་རེད་ད། ཡིན་ནའི་བོད་པ་ཚང་མ་གི་ལས་འགུལ་ནང་ལ་ཞུགས་དགོས་ངེས་པ་ཡོད་མ་རེད། ཁ་ཅན་ན་ང་ཚོ་ཚང་མ་ལས་ཀ་བྱེད་ན་ང་ཚོ་ལ་རྒྱབ་སྐྱོར་སུས་བྱེད་ཀྱི་རེད། ཕྱི་རྒྱལ་མི་ཚང་མ་ཅིག་ང་ཚོ་འགྲོ་སོང་བཏང་གི་མ་རེད། བྱས་ཙང་སོ་སོ་ང་ཚོ་བོད་པ་རང་གི་ལས་འགུལ་སྤེལ་མཁན་མི་གསུམ་ཅིག་ཡོད་ན་གསུམ་དེ་ལ་ཡ་བོད་པ་རང་གི་རྒྱབ་སྐྱོར་བྱེད། དེ་འདྲ་བྱས་ན་ཨ་ནི་ཚང་མ་གི་མཉམ་ཞུགས་ཆགས་འགྲོ་གི་ར། ལས་ཀ་གཅིག་པ་གཅིག་བྱེད་ར། ད་ངའི་རེ་བ་དེ་གཙོ་བོ་དེ་ག་རེ་ལབ་ན། ད་རྒྱ་མིའི་ས་ཁང་ནང་ལས་ཀ་བྱེད་སྡོད་མཁན་ཡིན་ནའི་རེད། ད་ཧྥ་རན་སི་ནང་ལས་ཀ་བྱེད་སྡོད་མཁན་ནི་ལས་ཀ་བྱེད་མཁན་དེ་ཚོ་ད་ལབ་ཡ་ཁོ་རེ་མེད་ད། ཡིན་པ་རེད། ཁོང་ཚོས་ལས་ཀ་བྱེད་ནས་ད་ང་ཚོ་ལ་ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་བྱེད་དེ་རེད། ད་ཡིན་ནའི་བོད་པ་མང་པོ་ཅིག་ད་ལྟ་དཔེ་དེ་ད་དཔེ་དེ་འཚོ་བ་མེད་རྒྱུ་ལྷག་བསྡད་མཁན་རེད་དོ། ལས་ཀ་ཡང་མ་བྱེད། དཔེ་དེ་བོད་དོན་ལ་སེམས་ཤུགས་མེད། འོ་དེ་ཚོ་རིགས་དེ་ཚོ་ད་གཉིད་སད་རོགས་གྱིས་ལས་དེ། འོ་དེ་གི་རེ་བ་གཙོ་བོ་དེ་གཅིག་དེ་ལབ་ན་འགྲིག་གི་ན། འགྲིག་ར། དམིགས་བསལ་ཁྱེད་རང་རྒྱ་ནག་གཞུང་ལ་བརྡ་ལན་འདྲ་བོ་དམིགས་བསལ་མེད། རྒྱ་ནག་གཞུང་ལ་བརྡ་ལན་མེད་རྒྱུ་ག་བ་རེད། རྒྱ་ནག་གཞུང་ལ་བརྡ་ལན་དེ་ད་ལྟ་བོད་ནང་གི་གནས་ཚུལ་གཙོ་བོ་དེ་10་འཁྱེར་འདུག་བ། 10་དེ་ཡིན་པ་བྱས། ཨ་ནི་ད་ལྟ་བར་དུ་ག་བ་འགྲོ་བས་ན་ང་བོད་པ་སྐྱབས་བཅོལ་ཡིན་ལབ་དེ་མ་གཏོགས་རྒྱ་ནག་གི་སྐྱབས་བཅོལ་མེད་ལབ་དེ་ངས་ཤུགས་དེ་ད་ལྟ་སོ་སོ་གི་ངོ་སྤྲོད་ལག་ཁྱེར་དེ་ག་དུས་ཡིན་ན་ཕྱི་རྒྱལ་མི་སུ་གཅིག་ཐུག་ཡིན་ན་ཚང་མ་ལ་སྟོན་དགོས། ག་ཅི་ན་ཁོ་ཚོ་ཧ་གོ་མི་འདུག་ང་ཚོ་བོད་པ་སྐྱབས་བཅོལ་ཡིན་ལབ་དུས་བོད་པ་སྐྱབས་བཅོལ་རང་གི་ངོ་སྤྲོད་ཀྱི་ལག་ཁྱེར་ཅིག་འཁྱེར་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འཁྱེར་མེད། ད་དཔེ་ཆ་བྱས་ན་ཁ་སང་སྦེལ་ཧྥོར་ལ་ཡོད་རྒྱུ་དེ་གི་བོད་པ་དེ་ཨིན་ཇི་མི་དེ་གི་ཁོ་རང་ཚོ་གི་བོད་པ་ལ་ངོ་སོ་སོ་ལ་ལག་ཁྱེར་མེད་པ་ཧ་གོ་ནས་ཁོའི་ཚོགས་པ་ཨ་ནི་Tibet Passport ལབ་ཚོགས་པ་དེ་བཙུགས་འདུག་འོ་དེ་ནང་བཞིན་ད་ང་ཚོ་བོད་པ་སོ་སོ་ལ་ངོ་སྤྲོད་ལག་ཁྱེར་མེད་ཙང་ད་ག་དུས་ནས་ད་རྒྱ་ནག་ལ་ཐོག་དེ་རེད་དེ། ད་དེ་ཕམ་འགྲོ་ཞུ་དེ་གཞན་པ་ད་ཚང་མ་གཅིག་པ་མ་རེད། ད་བོད་པ་ཚང་མ་སེམས་ནང་ལ་དཀའ་ངལ་ཡོད་དེ་སྟོན་སྟངས་འདྲ་མ་འདྲ་རེ་རེ་མ་རེད་རེད། ཡ་ལགས་སོ། ཐུགས་རྗེ་ཆེ།